བོད་ཀྱི་ཉིན་དེའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་5་པའི་ཚེས་པ་19་དང་། ཕྱི་ལོ་2013་ལོའི་ཟླ་བ་6་པའི་ཚེས་27། གཟའ་ཕུར་བུའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རྡ་སྟེང་བོད་ཁྱིམ་ཚོགས་ཁང་ནང་འདི་ལོའི་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་དབུ་འཛུགས་མཛད་ཡོད་པ་རེད། ཡང་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དེ་ཉི་མ་གཉིས་ཙམ་དེ་ཚོགས་བྱས། ཀྱང་དེ་གི་ཅིག་དེ་ཡོང་པའི་ཡོང་གི་ཆོས་ཅིག་ད་ཆོག་གི་རེད། ཁྱེད་ཚོ་དེ་སྒྲུང་ཉན་ག་ཡོང་པ་མ་རེད། ལྟད་མོ་ལྟ་ག་ཡོང་པ་མ་རེད། ད་དེ་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་རིག་གཞུང་རྙིང་ཤོས་ཅིག་ཨ་ནི་ང་ཚོ་བོད་པར་ཆ་བཞག་ན་ད་བོད་པའི་འདས་པའི་ད་ལོ་སྟོང་ཕྲག་ལྷག་རིང་ལ་ཡ་ང་ཚོའི་མེས་པོ་ཚོས་སྐུ་ལས་ཞེ་པོ་བསྐྱོན་བྱས་བོད་སྐད་ད་བསགས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གིས་ད་ག་ད་རིག་གཞུང་ཅིག་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་རིག་གཞུང་རྙིང་པ་ཙག་ཏུ་ཡོད་རེད། ཆོས་ལུགས་དང་རིག་གཞུང་རྙིང་པ་ཙག་ཏུ་ཡོད་རེད་དེ། ཡིན་ནའི་ད་དུས་རབས་21་པ་འདིའི་ནང་ལ་ཡང་བོད་ཀྱི་དགོས་མཁོ་ཡོད་བསྡད་པ། འབྲེལ་བ་ཡོད་བསྡད་པ། ཕན་ཐོགས་ཡོད་བསྡད་པ་ཅིག་དེ་ཕལ་ཆེར་ང་ཚོ་བོད་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ལྟ་གྲུབ་ཞིག་དེ་དང་འབྲེལ་རེད། ང་ཚོའི་མིའི་གོམས་གཤིས་དེ་ཕལ་ཆེར་ད་ལྟའི་འཛམ་བུ་གླིང་འདི་སྒང་ལ་འབྲེལ་བ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་ནང་གཙོ་བོ་བྱས་པའི་མཐོ་སློབ་ཁག་ནང་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་ཕྲུག་2000་ལྷག་ཙམ་ཞིག་ནས་གསུང་ཆོས་སུ་བཅར་ཡོད་པ་རེད། ཨ་ནི་ད་རེས་དེ་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་ཆེན་མོ་དེའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་གཙོ་བོ་ན་གཞོན་ཚོའི་ཆེད་དུ་དམིགས་བྱས་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་ཞིག་འདུག་སེ་འགྲོ་གི་ཡོད་རེད། ཨ་ནི་མཛད་རིམ་འདི་གཅིག་2007་ལོ་ནས་དབུ་འཛུགས་གནང་བྱས་འདུག་སེ་རེད། ཨ་ནི་ད་རེས་དེ་སློབ་ཕྲུག་ཁྱོན་བསྡོམས་2150་ཙམ་འདུག་ད་ལྟའི་ཆར་ཕེབས་གྲུབ་ཤག་ད་རིང་གི་གསུང་ཆོས་དེ་ཨ་ནི་ལེགས་བཤད་བློ་གསར་མིག་འབྱེད་འདུག་སེ་རེད་ཞུ་ཡ་ཡིན། ཉིན་གུང་རྒྱབ་ནས་དེ་ང་ཚོ་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་བཤེས་རྣམ་པ་ཚོ་ཕེབས་ཡོད་རེད། ཨ་ནི་དགེ་བཤེས་རྣམ་པ་ཚོས་དོགས་འདྲི་ཞུ་ཡས་རེད། ཨ་ནི་བསྐྱར་དུ་གསལ་བཤད་དགོས་ཡས་དེ་འདྲ་ཡོད་པས་ན་དགེ་བཤེས་ལགས་ཚོས་འདུག་སེ་ཕྱག་རོགས་གནང་ཡས་རེད་ཞུ་ཡ་ཡིན། ཕྱི་ལོ་2007་ལོ་ནས་བཟུང་ལོ་ལྟར་རྒྱ་གར་གཙོ་བོ་བྱས་པའི་མཐོ་སློབ་ཁག་གི་ནང་སློབ་གཉེར་གནང་བཞིན་པའི་གཞོན་སྐྱེས་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་ཆོས་ངོ་སྤྲོད་གནང་གི་ཡོད་པ་རེད། འདི་ལོར་གང་ཉིད་ནས་བཀའ་རྩོམ་མཛད་པའི་ལེགས་བཤད་བློ་གསར་མིག་འབྱེད་ཀྱི་ཆོས་འབྲེལ་མཛད་ཡོད་པ་རེད། དེ་རིང་ནང་ཆོས་ངོ་སྤྲོད་འདི་ལ་དངོས་སུ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཨ་ནི་ཐག་ཉེ་མོ་ཅིག་དེ་ལ་བསྡད་བཞག་རག་པ་དེ་ངས་དཔེ་དགའ་བོ་བྱུང་། ཨ་ནི་ང་རང་དེ་རིང་ག་རེ་ཞུས་སོང་ལབ་ན་སྤྱིར་བཏང་ལེགས་བཤད་བློ་གསར་མིག་འབྱེད་ལབ་ཡ་དེ་ང་ཚོ་སློབ་ཚན་ནང་ཡོད་རེད་བ། ཡིན་ན་རྒན་ལགས་རྣམ་པ་གིས་གསུང་གི་ཡོད་རེད། ཁྲིད་ཀྱི་ཡོད་རེད། ཡིན་ན་ཡང་རིན་པོ་ཆེ་ཁོ་རང་དངོས་སུ་གི་མ་གི་ཁྲིད་ཀྱི་སྐབས་ལ་ད་མི་སེར་གི་ང་སེམས་ནང་དོ་སྣང་ཅིག་སླེབས་ཡ་ད་ནི་མི་སེར་གི་ཅིག་སེམས་ནང་དགའ་སྣང་ཅིག་སླེབས་ན་ཨ་ནི་སློབ་ཚན་འདི་ནི་སེམས་ནང་ཡང་འཛུལ་མཁན་འདྲ་བོ་ད་དོན་དག་ཚོ་ཅིག་རེ་རེ་ངོ་རེ་ནས་ནི་སེམས་ནང་ཡ་ལ་བཅངས་ཡོང་གི་རེད་འདུག་ཨ་ནི་དེ་ཡིན་ན་ལེགས་བཤད་བློ་གསར་མིག་འབྱེད་དེ་ང་ཚོ་ནང་ཆོས་ངོས་ལ་དངོས་སུ་ཡིན་པ་ལ་བརྟེན་ནང་ཆོས་དེ་ནི་རིན་པོ་ཆེ་ཁོ་རང་གི་དཔེ་མི་སྲིད་ཁ་གསལ་པོ་དང་ནི་ཨ་ནི་དོན་གནད་པོ་ཅིག་ངོས་ལ་མ་སོང་ཡི་ག་ལ་ང་ཚོ་དཔེ་མི་སྲིད་ད་ལྟ་གཞོན་སྐྱེས་ང་དང་ང་འདྲ་བའི་ཚང་མ་ལ་ནི་དཔེ་མི་སྲིད་ཀྱི་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཡོད་པའི་ཅིག་ལ་དཔེ་མི་སྲིད་ཕན་ཐོགས་ཆེ་པོ་བྱུང་། ཉིན་གུང་དེ་ཡག་ཅིག་ལ་འདི་ཡོད་རེད། ད་དུང་ཡང་དགེ་བཤེས་ལགས་ཚོ་མཉམ་དུ་ཡ་ ཕར་ཚུར་བགྲོ་གླེང་ཡོད་ར། འདི་ཡང་ཏིས་ཅིག་ང་ཚོ་ལ་ཨིན་ཇི་ཚིག་ནང་ལ་ཨ་ནི་ཨིན་ཊེ་རེ་སི་ཊིང་ཚ་འགྲོ་རྒྱུ་རེད། ཁ་ན་ན་དྲི་བ་འདི་ནས་ཡང་ཏིས་ཅིག་བྷོ་རོ་ཌར་ཝེ་འགྲོ་སྐད་བཤད། ཨ་ནི་སྐད་ཆ་མང་བཤད་མང་རེད་དོ། འོ་འདི་སྐྱིད་པོ་འགྲོ་ཞིག་འདུག་ཁ་སང་འཛམ་གླིང་ཕྱོགས་གང་སར་རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་ཞུས་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མནར་གཅོད་ཚན་པ་དང་། བོད་མིའི་ཆབ་སྲིད་བཙོན་ཟུར་གྱི་ཚོགས་པ་ཡིན་པའི་བོད་ཀྱི་93ལས་འགུལ་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། ཉིན་མོ་དེ་ནི་རྒྱལ་སྤྱིའི་ཁྱོན་ཡོངས་སུ་མནར་གཅོད་དང་སྡུག་སྦྱོང་མྱངས་དང་མྱོང་བཞིན་པ་ཚོ་དང་། ཁོང་ཚོའི་འབྲེལ་ཡོད་ནང་མི་སྤུན་མཆེད་ཚོར་ཆེ་བསྟོད་དང་རྒྱབ་སྐྱོར་ཞུ་ཆེད་དུ་སྲུང་བརྩི་ཞུ་གི་ཡོད་པ་རེད། རྡ་ས་བོད་ཁྱིམ་ཉིན་མོའི་སློབ་གྲྭར་ཁ་སང་ཉིན་མོ་དེའི་སྲུང་བརྩིའི་མཛད་སྒོར་སྐུ་མགྲོན་གཙོ་བོ་འཕྲོད་བསྟེན་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་། ཆབ་སྲིད་བཙོན་ཟུར་རྒན་གྲས་དང་ལས་བྱེད་བགྲེས་ཡོལ་བ་བློ་ཡོན་ལགས། བོད་མི་མང་སྤྱི་འཐུས་དང་93གྱི་དྲུང་ཆེ་གངས་ལྷ་མོ་ལགས་བཅས་ཕེབས་གནང་འདུག་སྐུ་མགྲོན་གཙོ་བོ་འཕྲོད་བསྟེན་དྲུང་ཆེས་སྤྱིར་མནར་གཅོད་ལ་རྣམ་གྲངས་མང་པོ་ཞིག་ཡོད་ཀྱང་། ང་ཚོས་སྲུང་བརྩི་ཞུ་རྒྱུ་ནི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་མནར་གཅོད་དང་སྡུག་སྦྱོང་མྱོང་བཞིན་པ་རྣམས་ཀྱི་ཆེད་དུ་སྲུང་བརྩི་ཞུ་བཞིན་ཡོད་ཅེས་གསུངས་འདུག་མནར་གཅོད་ཉིན་མོ་སྲུང་བརྩི་ཞུ་ཡས་གནད་དོན་འདི་ནི་རྒྱལ་སྤྱིའི་ནང་ལ་ཡང་དར་བསྡད་པ་ཅིག་དང་། རྒྱལ་སྤྱིའི་གི་སྲུང་བརྩི་ཞུ་གི་ཡོད་པའི་གི་ངོ་བོའི་ཐོག་ནས་ངས་ཕར་རྒྱལ་སྤྱིའི་གི་ད་ལོའི་ལོ་གི་མནར་གཅོད་ཉིན་མོ་འདི་ག་འདྲས་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་མེད། དེ་གི་བརྗོད་གཞི་ག་འདྲས་ཡོད་མེད་འདི་ཨིན་ཇི་ཐོག་ནས་ཡོད་པ་དེ་ཐེར་འདོན་ཡིན་པ་ཞིག་མི་འདུག་བྱས་ཙང་། བོད་མི་མང་སྤྱི་འཐུས་དང་93གྱི་དྲུང་ཆེས་ཀྱང་ཉིན་མོ་དེ་དང་འབྲེལ་ནས། བོད་ནང་རྒྱ་ནག་དམར་པོའི་གཞུང་གིས་བོད་མི་ཚོར་དྲག་རྩུབ་སྲིད་བྱུས་འོག་མནར་གཅོད་ག་ཚོད་ཞིག་བཏང་བཞིན་ཡོད་ཀྱང་། བོད་མི་རིགས་ཀྱི་དཔའ་ངར་ཞུམ་མི་སྲིད་ཅེས་གསུངས་འདུག་ཡང་ཆབ་སྲིད་བཙོན་ཟུར་བློ་ཡོན་ལགས་ཀྱིས་ཀྱང་རྒྱ་ནག་གཞུང་གི་འོག་ནས་དེ་སྔོན་རང་ཉིད་ཀྱི་འབྲེལ་ཡོད་ཕ་མ་སྤུན་གྲོགས་ལ་མནར་གཅོད་ག་འདྲ་ཞིག་བཏང་བའི་ལོ་རྒྱུས་ངོ་སྤྲོད་དང་། ཡང་བོད་ནང་གི་ད་ལྟའི་གནས་སྟངས་སྐོར་གྱི་བརྙན་འཕྲིན་ཞིག་ཀྱང་བཏོན་གནང་ཡོད་པ་རེད་འདུག་བདུན་ཕྲག་སྔོན་མའི་ནང་དུ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བྱས་པའི་འཛམ་གླིང་མནར་གཅོད་འགོག་སྲུང་ཚོགས་པའི་ངོས་ནས་ཀྱང་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པའི་ལོ་22དང་32བཅས་ཡིན་པའི་བོད་པའི་གླུ་བ་པད་མ་འཕྲིན་ལས་དང་ཕྱག་རྡོར་གཉིས་ཀྱིས་གཙོས་པའི་ཕྱག་རོགས་རོལ་མོའི་རམ་འདེགས་པ་དང་གཞས་ཚིག་རྩོམ་མཁན་བཅས་བོད་མི་ཞིག་གར་ཡོད་གནས་སྟངས་སོགས་འཕྲལ་དུ་རྒྱལ་སྤྱིའི་ནང་གསལ་ཁ་སྟོན་དགོས་སྐོར་རྒྱ་ནག་གཞུང་ལ་རེ་སྐུལ་གནང་ཡོད་པ་རེད། མདོ་སྨད་རྔ་པ་ནས་ཡིན་པའི་གླུ་བ་དེ་གཉིས་ཀྱིས་ད་ལྟའི་བོད་ནང་གི་རང་ལུས་མེར་སྲེག་སོགས་བོད་ནང་གི་གནས་སྟངས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་མཆོག་ཀིརྟི་རིན་པོ་ཆེ་མཆོག་དེ་ག་ནང་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ལ་བསྟོད་གླུ་སོགས་ཡོད་པའི་གླུ་གཞས་ཆེད་སྒྲིག་གསོད་མའི་རྨ་ཁའི་ཟུག་གཟེར་ཞེས་པའི་འོད་སྡེར་འགྲེམས་སྤེལ་བྱས་པར། རྒྱ་ནག་གཞུང་ནས་ལོ་2རེ་བཙོན་འཇུག་ཁྲིམས་ཐག་བཅད་དེ། སི་ཁྲོན་མེན་དབྱང་བཙོན་ཁང་དུ་བསྐྱལ་ཡོད་ཚུལ་འབྲེལ་ཡོད་ནང་མི་ཚོར་ཡི་གེ་སྤྲད་ཡོད་ཀྱང་། འབྲེལ་ཡོད་ནང་མི་སོ་སོས་ཐེངས་གཉིས་ཙམ་ཐུག་འཕྲད་དུ་ཕྱིན་ཀྱང་། མེན་དབྱང་ས་གནས་ཀྱི་འབྲེལ་ཡོད་ཚོས་ཁོང་གཉིས་དེར་མེད་ཚུལ་བརྗོད་དེ། ཐུག་འཕྲད་བྱེད་ས་མ་རག་པར་ད་ལྟའི་ཆར་ཁོང་གཉིས་ཀྱི་གནས་སྟངས་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན།